ཨེ་ཤི་བློ་བཟང་སེང་གེ་གཅིག་སླེབས་ཡོད་རེད། རྒྱ་གར་ལ་སྐྱེས། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་དེ་ལ་གཅིག་ཧར་ཝར་ཟེར་ཏེ་སློབ་སྦྱོང་བྱས་བྱས། སློབ་སྦྱོང་ད་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ད་རྩེར་སོན་པ་ཆགས་བསྡད་ཡོད་རེད། ཨ་ནི་དེ་སྔ་བློ་བཟང་སེང་གེ་གཞོན་ནུ་བྱས་ཡོད་པའི་ཁ་ཐུག་ནས་ངས་ངོ་ཤེས། ལྷག་བསམ་རྣམ་དག་དངོས་གནས་དྲང་གནས་སྙིང་སྟོབས་ལྡན་པ་ཞེ་དྲག་ཡག་པོ་ཡོད་ཟེར། ད་དེ་ཡང་འོས་བསྡུ་ཡོང་དུས་ཙ་ནས་མི་མང་གིས་ད་ག་རང་ཨ་ནི་མཐའ་མའི་མང་མོས་ཀྱི་ད་ཐོག་བློ་བཟང་སེང་གེ་ལ་འོས་ཐོབ་བྱས་འདུག་ཟེར་རེད། ད་ངས་དེ་ཡག་པོ་ཞིག་མཐོང་སོང་། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་དེ་ངས་ཅིག་གིས་ད་འགན་འཁྱེར་ནས་དགོས་ཡ་དེ། དུས་ལ་ཏག་ཏག་བབས་བསྡད་པའི་བཟོ་ཞིག་ང་ཚོ་མཐོང་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད། ད་ལོ་60་ཕྱིན་པའི་གཞུག་གུ་ང་ཨ་ནི་ལོ་76་ལ་ད་སླེབས་པའི་ཁ་ཐུག་དེ་ངས་ཆབ་སྲིད་ཀྱི་འགན་དབང་འདི་འོས་བསྡུ་བྱས་པའི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཕར་རྩིས་ཕུལ་ཡག་ཅིག་བྱུང་བ་དེ་ང་ཞེ་དྲག་དགའ་པོ་ཞིག་བྱུང་། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཡག་ཅིག་ལོ་མང་པོའི་གོང་ནས་སོ་སོ་རེ་བ་ཡོད་བསྡད་པ་དེ་ད་ད་རེས་འགྲུབ་སོང་ཟེར་ནས་འདུག་ཞུ།